ནི་7་ན། ངའི་མིང་ལ་དབྱངས་ཅན་སྒྲོལ་དཀར་ཟེར་གྱི་རེད། ཨེན་ཌི་པ་ནི་རེད། ངའི་མིང་དབྱངས་ཅན་སྒྲོལ་དཀར་ཡིན། ཨ་ནི་ད་དེ་རིང་ཨིན་སེ། ངའི་མིང་ལ་བསྟན་འཛིན་ཟེར་གྱི་རེད། ཨ་ནི་དེ་རིང་ཨིན་སེ་ང་རང་གཉིས་པུཤ་པ་ལྟ་འགྲོ་ཡ་རེད། First day first show at 9 PM. ད་ནང་ང་རང་གཉིས་ལག་ཤམི་མོལ་ལ་ཡོད། དེ་རིང་འདིའི་ནང་ལོགས་ལ་ཀེམ་ར་དཔེ་ཡག་པོ་འདུག་འདི་ག་བ་ས་ལ་ཕོ་ཊོ་སེ་ཤན་འགྲོ་དེ་ཤག་ཨོ། སྙིང་རྗེ་མོ་བཟོས་ཤག་ཡ། PVR་སྒང་སྒང་ལ་རེད་ཤག་ཨོ་ལེ། སྙིང་རྗེ་མོ་བཟོས་ཤག་ཨེ་སི་ཀེ་ལེ་ཊར་ག་རེ་ཨེ་ལི་གེ་ཊར་པས། གླང་འདི་ཡིན་གྱི་ཌའི་ནོ་སོར་ཡིན་པའོ། དེ་སྙིང་རྗེ་མོ་བཟོས་ཤག་མོལ་ཡ། ཨིན་སེ། ཌོ་མི་ནོས། དེ། ཨོ་སིས་མོལ་ལ་ཐོག་གསུམ་པ་འཛེགས། ཨ་ནི་ད་ད་ལྟ་ང་རང་གཉིས་ད་སྒང་འཛེགས་དུས་ད་སྒང་འགྲོ་པུཤ་པ་བལྟས་ཡིན། ཨ་མ་ཕ་ལ་སྨན་ཁང་། ཨ་མ་ཨ་ཅན་ཏ་ལ་རུམ་ལ་ཉལ་བསྡད་ཡོད་རེད། ཁ་ན་ཨ་མ་པིག་ཅར་བལྟས་དགོས་ཡོད་མ་རེད། ཨ་པ་ལ་སེང་ཞོན་ངོ་ང་ཚོ་སྨན་ཁང་འགྲོ་ད། འོ་འདི། དེང་ད་ཨ་ཅན་ཏ་རུམ་མ་རག་ནི་ཡོད། ང་རང་གི་རུམ་ག་ས་ཆ་བསྐྲུན་ཡ། རུམ་གོང་ཆེ་ད་སྒོར་མོ་2000་ཆེ་ད་དེ་ལ་པུཤ་པ་འགྲོ་ཤག་པུཤ་པ་པུཤ་པ་པུཤ་མི་ཅིག་འདུག་པུཤ་པ་རོ་བེ་ད་ཐོན་ཤག་ཐོན་སྟངས་ཅིག་ཡ། པུཤ་པ་ད་ང་སྟོན། འོ་འདི་ལས་ཁོ་རུམ་འགྲོ་དེ་སྐབས། ཁོ་པུཤ་པ་འགྲོ་དེ་ལ་དེ་སྐབས། དེ་དེ་དེ། དེ་དེ་དེ། དེ་དང་དེ་དང་དེ་དང་། བ་ཡ། ཁོ་པུཤ་པ་འགྲོ་དེ། པུཤ་པ་པུཤ་པ་པུཤ་པ། वा। ए पुष्पा, तुम। आप पुष्पा ऐसा करो ना। ऐसा करो, ऐसा करो। ये पहले। हैं, आप सच्ची। वाह, आप सच्ची में पुष्पा जैसा लग रहा है। सच में लग रहा है ना? हाँ, सच्ची में। आप ऐसे बैठ रहे हैं ना एस्केलेटर में फुल। वाह। आपसे एक फोटो खींचेंगे। आप पुष्पा देखने आया? पुष्पा देखने आया। ये मैं यूट्यूब चैनल में डालूंगा, मेरा YouTube channel. YouTube channel है? बीरोन नरगी। ओके, मैं सब्सक्राइब करूंगा। हाँ, मैं आपको डालूंगा, हाँ। एक बार आप बहुत सर्च कर दो, हाँ। हाँ। अच्छा, दे, सब्सक्राइबर। रास्ते में सब्सक्राइबर मिल गया। नेटवर्क में, हाँ। कितना सब्सक्राइबर है? 8000 कर देंगे है। हम हेल्प करेंगे लोग। छोटा छोटा करने से तो ये होता है ना। कौन सा गाँव से हो? हाँ? मुनकोट, सिरसी। क्या है मुन? ना, आप ब्लॉगर हो ना? हाँ। कहाँ से हो मैम? इधर गांव से ही है। इधर ही लोकल? नहीं, मुनकोट। मुनगोड़ वही। मुनगोड़, हाँ? हाँ। मुनगोड़ है हमारे पास। ये वाला? ठीक है, ठीक है। Thank you so much. बोल दो, ये भी कर देंगे। आप भी बहुत, आप और सच में पुष्पा जैसा लग रहा है। हाँ, सच्ची में आप पुष्पा जैसा। ད་ང་ལས་ཤར་ཞིག་ཨིན་ཙི་གང་འགྲོ་ས་ད་ཡ་ཡ། དེ་ཐེ་ཊར་དུ་ལག་ཤམི་ཐེ་ཊར། मौत रे मौत। पुष्पा झुकेगा नहीं, फ्लावर समझे क्या? वाह, འདི་བུལ་བུལ་རེད། སིང་གམ་ཨ་གེན་འགྲོ། ང་རང་གི་སི་ཀི་རིན་ག་ཚོད་རེད། ངས་འགྲེལ་བཤད་རྒྱག་འོས་བྱས་ད་རིང་། ཡ་ཁྱོད་འགྲེལ་བཤད་རྒྱག་ངས་འགྲེལ་བཤད་རྒྱག་འོས། ཨིན་ཙི་འགྲེལ་བཤད་རྒྱག་མོལ་གྱི་ཐེ་ཊར་འདི། སྔོན་མ་ང་ཚོ་ཐེ་ཊར་མ་གཅིག་ལེན་ཚར་ཡིན། དེ་ལ་པར་གྱི་དང་ལེན་ཚེ། རྗེས་ལ་ང་ཚོ་འགྲོ་དུས་ལ་པར་རྒྱག་ཁྲལ་ལ། ད་འགྲོ། སི་ཀི་རིན་ག་ཚོད་རེད་དང་པོ། པུཤ་པ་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 པུཤ་པ། ཝ། དེ་སི་ཀི་རིན་རེད། ང་ཚོ་སི་ཀི་རིན་དྲུག་པ་རེད། ད་དོ། ཝའོ། སི་ཀི་རིན་6་རེད། ཝ། Thank you. དེ་རིང་ང་མོ་ཏི་ཟ་གོ་དེ་རོ། ཨ་ནི་ངའི་སྒྲོལ་མོ་རུ་ཤོ་རྒྱ་གམ་སྐད་ཤོག་གཞན་པ་ད་ངས། I'm not that open minded. པུཤ་པ་ད་ངས་རྒྱག་ཆོག་ཤི་འདུག་ཀུ་ཤུ་ལ་འདི་བཞིན་ཡུ་རོ་མ་རྒྱག་ར། པིག་ཅར་ཨིན་ཊར་ཝལ་ཆགས་ཤག་ཡའི་ཁ་སྤྲོ་ད་གྲོམ་པུཤ་པ་1་ང་ཚོ་ལྟ་ར། ཨན་པུཤ་པ་2་ངས་ཡའི་ཨེགས་པེག་བྱིན་པ། But ངས་ཨེགས་པེག་བྱེད་དགོས་ཀྱི་ར། འོན་ཏེ་ད་ཁོང་ཚོ་ལེ་ཝལ་འདི་སླེབས་མ་སོང་། But okay རོ་རེད་ཤག་ཨ་གཞས་འདི་ཚོ་བས་ནི་ཁ་ཟ་གོ་མི་འདུག་ད་ཉན་མ་ཕྱིན་ན་ད། ང་ར་བ་ག་ལས་ས་གར་མ་རོ་བན་ཅོ། अपने गाल में उंगली डालो। समझो तो। पुष्पा, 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 पुष्पा। और ये है संजू। अंदर ना ཡ་ཀོག་གཅིག་དང་ཡ་ཨ་ནི་ཝེཇ་ག་ཅིག་ཅི་ཀེན་ཊི་ཀ་རོལ་ཅིག་ཡོད་ཀྱི་འགྲོ་མ། ཀོག་མ་ཛས་ནང་ལོགས་ལས་ཐེ་ཊར་ནང་པིག་ཅར་འགོ་བཙུགས་ཚར་ཤག་ངས་ཀོག་མ་ཛས། འགོ་ནས་རི་ཕིལ་ཅིག भैया, प्लीज मेरा रिफिल कर दो ना, मेरा ये गिर गया लेंद्रा। ཡིན་ད་ཡིན་ལ། རྒྱ་ག་ཡོད་ཡོད། Oh my. Thank you so much. པིག་ཅར་འགོ་བཙུགས་ཚར་ཤག་ང་མ་ཛ་སྟངས་ཡག་པོ་ཕྱིན་བསྟན་པ། ང་ཕི་ལེཤ་པ་རེད། ཚང་མ་ལ་བའི། པུཤ་པ་གི་སའིཌ་ཨི་ཕེག་ཊི་དེ་དགོང་དག་མཚན་ལ་ཆུ་ལེ། པུཤ་པ་ཆུ་ཚོད་3་དང་ཕྱེད་ཀ་རེ་གཅིག་འདུག་མུ་ཡ་ཡ་ཉོབ་ཏོ་ང་ལྟ་ཡ་སི་ཊར་ཊིང་ངས་ཏེ་ཡེ་ཨེགས་པེག་ཡེ་ཤེས་པ་ག་རེ་ནང་ཚོ་པུཤ་པ་དང་པོ་ལྟ་ཚར་ར། པུཤ་པ་དང་པོ་དེ་ཡེ་ཡག་པོ་ཅིག་ཡ་སྒྲུང་དང་ལབ་སི་ཊོ་རི་ཨེག་ཤན་ཀོ་མེ་ཌི་པུ་ར་དང་། སོ་རི། པུཤ་པ་2་ནས་ནི་ཧང་ཅེམ་འདུག་ར་མཉམ་དུ་ཁོ་བུ་ལུ་བུ་ལེ་3་འགྲོ་བྱས་ཇོ་ཧི་ཇི་ར་རོ་བྱས་དང་ཁོ་ཀ་ལི་མ་ཏ་འགྲོ་ཆ་རུ་ཆི། ཨ་ད་གྲོགས་ཅེ་བྱུང་མ་སི་པིག་ཅར་ཡ། ཨ་མཉམ་སྒྲུང་འགྲོ་ཕེ་མི་ལི་མེ་ཊར་འགྲོ་ཡ་ཅིག་ཡ། No, not at all good ཤ། Not worth it པིག་ཅར་ཡ། གྲོགས་བྱུང་མ་སོང་། ཨ་ནི་ད་སྨན་ཁང་སླེབས་ས་ཡིན། ད་སྨན་ཁང་བསྡད་དུས། ཨ་ནི་སྨན་ཁང་ཚ་ཨ་ནི་ནང་ལོག་འགྲོ་ཡ་ཡིན། ཨ་ནི་བྱེད་ཡ་ཁག་མི་འདུག་ད། མུ་ནི་ལྟ་ས་ཡིན། སྐྱིད་པོ་ར་དགའ་དེ་ཤེས། ང་ཅན་ད་རུམ་ལ་འདེམས་པ་རུམ་ཚེ་ཨ་སྒྲོན་རྒྱག་ཅེས་ཇོ། རེལ་ཝེ་སི་ཊེ་ཤན་འགྲམ་དེ་རུམ་ཡག་པོ་འདུག་ད་ར་ཚེ་ཨ་སྒྲོན་དེ་རུམ་རང་མ་སེ། འདི་ད་ངོ་ཨ་ཅན་ད་མ་དེ་རང་དེ་ཆགས་སྟེ་ཡ། ཨ་ཅན་ད་རུམ་ཧའོ་རྒྱ་བང་བའི་རོ་ཇུར། ཨ་ནི་འགྲོ་རེད་ཚང་མ་ལོ། ཨ་ནི་ད་ཏིས་ཆེ་ནང་འགྲོ། ཨ་ནི་ད་ཇུ་ལ་བི་ཌི་ཡོ་ཨན་བོག་སིང་བྷི་ལེག་ཕ་རའི་ཌེ་ང་ཅ་ལག་མང་པོ་ང་བོ་ནི་ཨན་བོག་སིང་བྱས་ཡིན། ཨ་ཚང་མ་ལོ་བི་ཌི་ཡོ་སྤྲོ་ཡོང་བའི་རེ་བ་ཡོད། ཨ་ཚང་མ་ལོ་བའི།